ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་སླར་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་བསྟན་འཛིན་རྡོ་རྗེ་ཡིན། ཟླ་བ་སྔོན་མའི་ཕྱི་ཚེས་5་ཉིན་དབུས་འོས་བསྡུ་ལྷན་ཁང་ནས་ཕྱི་ལོ་2021་ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་འགོ་འཛུགས་གསལ་བསྒྲགས་དངོས་སུ་བསྐྱངས་པ་ནས་བཟུང་བྱས་ད་བར་དུ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡང་སྲིད་སྐྱོང་གི་འོས་གཞིའི་ནང་ལོགས་ལ་བཞེངས་མཁན་གང་ཟག་བདུན་ཐོན་ཡོད་པ་དང་། ཁོང་རྣམ་པ་ཚོ་ཐོན་རིམ་བཞིན་འདི་ག་རླུང་འཕྲིན་ཁང་ནས་སྲིད་སྐྱོང་གི་ལས་གནས་འདིའི་ཐོག་ལ་བཞེངས་དགོས་དོན་དང་། འོས་བསྡུའི་དྲིལ་བསྒྲགས་གཙོ་བོ་ག་རེ་ཡིན་མིན་ཐོག་ལ་དམིགས་བསལ་ཆེད་སྒྲིག་གི་ལེ་ཚན་ཅིག་རྒྱང་སྲིང་ཞུས་ཡོད་པ་རེད། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡ། དེ་སྔ་2016་ལོའི་སྲིད་སྐྱོང་གི་འོས་གཞིའི་ནང་ལོགས་ལ་བཞེངས་མཁན་བཀྲ་ཤིས་སྟོབས་རྒྱལ་ལགས་སླར་ཡང་2021་ལོའི་སྲིད་སྐྱོང་གི་འོས་གཞིའི་ནང་ལོགས་ལ་བཞེངས་རྒྱུའི་གསལ་བསྒྲགས་ཤིག་ཁ་སང་ངོ་དེབ་ཀྱི་ཐོག་ནས་རྒྱང་སྲིང་ཞུས་པ་དང་བསྟུན། འདི་ག་རླུང་འཕྲིན་ཁང་ནས་ཁོང་གི་གསལ་བསྒྲགས་འདིའི་ནང་ལོགས་ལ་ཡ་སྲིད་སྐྱོང་གི་ལས་གནས་འདིའི་ཐོག་ལ་བཞེངས་དགོས་དོན་སྐོར་གསུངས་པ་ཟུར་འདོན་ཞུས་པ་ཞིག་གསན་གཟིགས་གནང་རོགས་གནང་། མི་མང་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་བོད་ལ་སྐྱིད་པའི་ཉི་མ་ཤར་དོན་གྱི་ཆེད་དུ་ང་དེ་རིང་བཀྲ་ཤིས་སྟོབས་རྒྱལ་སྲིད་སྐྱོང་ལངས་ཀྱི་ཡོད་འདུག་ཞུ་གི་ཡིན། བོད་ལ་སྐྱིད་པའི་ཉི་མ་དེ་ག་འདྲས་སེ་ནས་ཤར་གྱི་རེད་ཟེར་དྲིས་པ་རེད། བོད་ལ་སྐྱིད་པའི་ཉི་མ་ཤར་ཐབས་ལ་ང་ཚོ་བོད་དོན་བདེན་མཐའ་གསལ་དགོས་རེད། བོད་དོན་བདེན་མཐའ་གསལ་ལ་ང་ཚོ་གི་བྱེད་སྒོ་གསུམ་རེད། ང་སོང་ན་ཕྱིན་པ་ན། མི་རིགས་འདི་ཤེས་ཡོན་གྱི་ཕྱུག་པོ་ལམ་ཁྲིད་ཐབས། ཆ་སྙོམས་ཀྱི་གཅིག་སྒྲིལ། དེ་ནི་ང་ཚོ་ནང་པའི་ཆོས་དེ་ནང་བདག་པོ་རྒྱག་ཡས་པ་ཅིག་དེ་སྒེར་གཅིག་གཅིག་གི་བདག་པོ་རྒྱག་དགོས་ཡས་ཀྱི་དུས་ཚོད་སླེབས་ཀྱི་རེད། ང་སྲིད་སྐྱོང་བྱེད་དགོས་ཡས་ཀྱི་རྒྱུ་མཚན་གསུམ་ཅིག་བརྩི་གི་ཡོད། དང་པོ་དེ། ཤེས་ཡོན་ཅན་དང་བསམ་བློ་ཅན་གཉིས་དབྱེ་བ་ཕྱེ་ནས་བསམ་བློ་ཅན་ལ་གོ་སྐབས་སྤྲད་དགོས་འདུག་ཁྱེད་རང་ཚོ་གིས་གོ་སྐབས་གནང་རོགས་བྱེད་ཟེར་ཞུ་དགོས། གཉིས་པ་དེ་ལ། ད་ཅིག་ང་ཚོ་ཨ་མེ་རི་ཀ་ནང་ལངས་ཀྱི་ཡོད་རུང་ད་ག་ནང་བཞིན་གྲོང་པ་ཆེན་པོ་དང་རྫིག་པོ་ག་པར་ལངས་ཀྱི་ཡོད་ན་ང་ཚོ་གཞིས་ཆགས་དང་མི་མང་གི་དཀའ་ངལ་མཐོང་གི་རེད་མ་གཏོགས་ཚོར་སྣང་ཁྱོན་ནས་བྱེད་ཐུབ་ཀྱི་མ་རེད། དེ་ཡང་གསལ་པོ་རེད། ད་དཔེ་ཆ་བཞག་པ་ན་ནཱ་རེན་དར་མོ་དི་ད་ལྟ་རྒྱ་གར་གྱི་Prime Minister སྐད་གྲགས་ཅན་ཅིག་ཆགས་དགོས་ཡ་དང་། ད་ག་ནང་བཞིན་འཛམ་བུ་གླིང་གི་ཁས་ལེན་དགོས་དེ་ག་རེ་བྱས་ནས་བྱུང་བ་རེད་ལབ་པ་ན། ཁོ་ལོ་མང་མི་མང་དང་མཉམ་པོ་སྐྱིད་སྡུག་གཅིག་པ་བྱས་ནས་བསྡད་པའི་རྒྱུ་མཚན་ལ་བརྟེན་ནས་བྱུང་བཞག་པ་ཅིག་རེད། དེ་བྱས་ནས་ང་བཀྲ་ཤིས་སྟོབས་རྒྱལ་མི་མང་དང་སྐྱིད་སྡུག་གཅིག་པ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས། སྲིད་སྐྱོང་རྩེ་གྲ་དེ་སུས་བྱེད་ཐུབ་རེད་ཟེར་ན་ངས་བྱེད་ཐུབ་ཀྱི་རེད་དྲན་གྱི་འདུག་དེ་དང་མཉམ་པོ། ད་ལྟ་བར་དུ་ག་རེ་རེད་ཟེར་ན། ཅིག་ལོ་10་ཟམ་གདོང་རིན་པོ་ཆེ་གི་གཞུང་བསྐྱངས་བཞག་པ་ཅིག་དང་ལོ་10་བློ་བཟང་སེང་གེ་གི་བོད་མིའི་སྒྲིག་འཛུགས་སྐྱོང་བཞག་པ་ཅིག་རེད། ད་ད་ལན་ག་རེ་དགོས་རེད་ཟེར་ན། ང་དང་ང་ཚོ་གཞུང་དགོས་ཀྱི་རེད། ང་ལུག་རྫི་གཅིག་གང་སློབ་སྦྱོང་གཅིག་གང་བྱེད་མ་མྱོང་ཡན་ཆད་དུས་ལ་ཐོན་ན་ཁྱེད་རང་ཚོ་ད་ལྔ་པ་དྲུག་པ་བདུན་པ་བརྒྱད་པ་མ་ལོག་ཉན་ད་ཕལ་ཆེར་ཕལ་ཆེར་ཡོད་མ་རེད། རྒྱུ་མཚན་དེ་འདྲའི་ལྟར་ནས་འགན་འཁྱེར་ནས་ང་ལ་འོས་བླུག་དགོས་ཀྱི་རེད། དེ་ནི་ང་དང་ང་ཚོ་གཞུང་དེ་འདུག་སེ་ཆགས་ཀྱི་རེད། དང་པོ་དེ་ལ། གཉིས་པ་དེ་ལ་ད་ད་ལྟ་སྲིད་སྐྱོང་ལངས་བསྡད་མཁན་མི་མང་པོ་ཡོད་རེད། ངེད་ཀྱི་བཀའ་ཤག་དེ། སྲིད་སྐྱོང་ལངས་བསྡད་མཁན་ཚང་མ་ལ་ངས་དང་པོ་གོ་སྐབས་དེ་ཕུལ་གྱི་རེད། འབོད་སྐུལ་ཡོད་ན་ཞུ་གི་རེད། ཁོ་རང་ཚོས་ན་གནང་དགོས་ཀྱི་རེད། ལྷག་བསམ་དང་སེམས་ཤུགས་ཡོད། འཇོན་ཐང་ཡོད་ཟེར་ནས་ཐང་འདོན་ཡོང་རྒྱུ་ཅིག་རེད། ད་དེ་ང་ཚོ་གཅིག་མི་སྒེར་གཅིག་གི་དཔལ་འབྱོར་གྱི་གནས་སྟངས་རེད། ཤེས་ཡོན་གྱི་གནས་ཚད་རེད། མ་འགྲིག་པ་ཁྱོན་ནས་མ་རེད། འགྲིག་དེ་རེད། དེ་ལས་ལྷག་པ་གཅིག་ད་ལོ་གཅིག་ཀོ་རོ་ན་གི་དུས་ཚོད་ལ་ཕལ་ཆེར་འཛམ་བུ་གླིང་གི་ནང་ལ་དཔུང་པ་མཐོ་མཐོ་ཅིག་འགྲོ་མཁན་གྱི་མི་རིགས་བྱུང་བསྡད་པ་རེད། ཡིན་པ་ཡིན་ན་ང་ཚོ་གཅིག་རྒྱལ་ཁབ་དང་མི་རིགས་བོད་སྤྱི་པའི་རྩ་དོན་འབྲེལ་བ་གལ་ཆེ་བ་ནི་ང་རང་ཚོ་གཅིག་སེམས་ཤུགས་ཆག་བསྡད་པ་ཅིག་ད་ང་རང་ཚོ་ནང་ཚོགས་གལ་ཆེ་བ་ནི་ད་བོད་དོན་སྒང་གལ་ཆེ་བ་ནི་ད་ཡོད་མ་རེད། ཚ་ཚ་བར་བོད་པ་སྙིང་རྗེ་ལབ་ཡ་ཅིག་ཡ་ཤི་རྒྱ་གར་སྐད་རྒྱབ་ནས་བོད་པ་ཁ་དམ་ལབ་ཡ་ཅིག་ལབ་ཀྱི་རེད། དེ་ག་རེ་བྱས་ནས་ལབ་དགོས་རེད། ག་འདྲས་བྱས་ནས་ལབ་དགོས་ཡ་གི་རྒྱུ་མཚན་བྱུང་བ་ལ་དེ། དེ་འདས་པའི་གི་ལོ་20་གི་འཐུས་ཤོར་ཆེན་པོ་ཅིག་བརྩི་གི་རེད་དེ། ད་རྡོག་རྡོག་བཤད་པ་ཡིན་ན། ཟམ་གདོང་རིན་པོ་ཆེ་གི་ལོ་10་དང་བློ་བཟང་སེང་གེ་གི་ལོ་10་དེ་རེད། ད་ངས་འདུག་ཟེར་དུས། ཟམ་གདོང་རིན་པོ་ཆེ་མཁས་དབང་རེད། མཁས་དབང་གི་སྟོང་བཤད་རྒྱབ་བསྡད་པ་ཞིག་ངས་མཐོང་གི་ཡོད། ད་ག་ནང་བཞིན་བློ་བཟང་སེང་གེ། སྤྱང་པོ་རེད། སྤྱང་པོ་གི་མགོ་སྐོར་བཏང་བཞག་པ་ཅིག་ཡང་མཐོང་གི་འདུག་ད་ག་ནང་བཞིན་ང་ཚོ་མི་མང་གིས་རེ་བ་བྱས་ནས། མཁས་པའི་སྟོང་བཤད་བྱས། སྤྱང་པོ་མགོ་སྐོར་བཏང་། གླེན་པའི་རེ་བ་བྱས་ནས། དེ་ནས་འཐུས་ཤོར་ཕྱིན་པ་ཅིག་མཐོང་འདུག་ངས། སྔོན་མ་བོད་ལ་ཁུལ་ག་ལ་གང་འཚམ་གདུག་རྩུབ་བཏང་བཞག་པ་ཅིག་དེ་ད་ལྟ་དཔལ་འབྱོར་གྱི་གུ་ཡངས་དལ་ལྷུན་པོ་སྤྲད་བཞག་པ་གི་རྒྱུ་མཚན་ད་ནི་ང་ཚོ་བོད་པ་དེ་ཚོ་ཏིས་གུ་ཡངས་པོ་རེ་བྱེད་ཅིག་སྣང་བ་སྐྱིད་པོ་རེ་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་། ཉི་མ་གཅིག་ཁོང་ཚོ་ལ་གྱེན་ལོག་རྒྱག་གི་ཡོད་དེ་གསལ་པོ་རེད། དེ་ག་འདྲས་ལབ་པ་ན། ད་ལྟ་བོད་པ་ལ་དཔལ་འབྱོར་གྱི་གུ་ཡངས་རག་བསྡད་པ་འདི། ང་ཚོ་གི་གཏེར་དང་རབ་དང་རིམ་པ་ཁྱེར་བའི་གི་10%ཅིག་རེད་མ་གཏོགས་གཞན་པ་གས་དགོས་ཀྱི་མ་རེད། མི་གཞན་པའི་ཆ་ནས་ཉི་མ་གཅིག་མིན་ན་གཅིག་འདི་གི་རྒྱུན་ནི་ད་གང་ཅི་ངོ་རྒོལ་བྱེད་ཀྱི་ཡིན་པ་གསལ་པོ་བྱས། ད་ག་ནང་བཞིན་ང་ཚོ་དེ་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་འོག་ལ་ཧུར་ཐག་པ་ཐག་བྱས་ནས་ང་ཚོ་སྐད་དང་ཡི་གེ་ཆོས་དང་རིག་གཞུང་བདག་པོ་རྒྱག་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་སྡིངས་ཆའི་སྒང་ལ་ང་ཚོ་རྒྱལ་ཁབ་གཞན་དང་མ་འདྲ་བའི་གི་མི་རིགས་གཞན་དང་མ་འདྲ་བའི་གི་འགན་འཁྱེར་ནས་བསྡད་པ་ན་ཁོ་བོད་དེ་ཉི་མ་གཅིག་མིན་ན་གཅིག་སྤྲད་དགོས་ཀྱི་རེད། རྒྱུ་མཚན་འདི་འདྲའི་ལྟ་ནས། སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ཁྱེད་རང་དབུ་མའི་ལམ་གྱི་སྐད་ཆ་བཤད་པ་ནི་རེད། དོན་དག་ག་རེ་བཤད་པ་ན་ང་ཚོ་བོད་པ་ལ་གོ་སྐབས་སྤྲད་པ་ན་དེ་ཁྱེད་རང་མཁས་པོ་རེད། ད་ཉི་མ་གཅིག་ང་ཚོ་མི་རིགས་དེ་ནི་བརླག་འགྲོ་ཡ་དང་རྫོགས་འགྲོ་ཡ་གི་མི་རིགས་ཅིག་ཡོང་གི་མ་རེད། དེ་གསལ་པོ་ཅིག་ལབ་ཐུབ་དགོས། ཁྱེད་རང་ད་ལྟ་སྐྱབས་མགོན་རིན་པོ་ཆེ་བཞུགས་ཐོག་ལ་སྤྲད་པ་ན་དེ་མཁས་པ་རེད། དེ་ཕྱིན་ནས་ངས་དེ་གཅིག་རྒྱ་གར་སྐད་དུ་མ་སོང་བ་གཅིག हमने बोल दिया, बाकी आप समझो ལབ་བྱས་རོགས། ང་ཚོ་གིས་ལབ་ཚར་བ། ངས་དེ་ལབ་ཚར་བ་ཡིན། གཞན་པ་ཁྱེད་རང་ཧ་གོ་གི་རེད། རྒྱ་མི། དེ་ལྷག་བས་བོད་རྒྱ་ཞི་མོལ་སྐད་ཆ་གས་དགོས་བཤད་རྒྱུ་མེད་བསྡད་པ་ཅིག་རེད། ད་དེ་ནི་འགའ་ཞིག་ལབ་ཀྱི་རེད། བཀྲ་ཤིས་སྟོབས་རྒྱལ་ཁོ་གིས་སྲིད་སྐྱོང་ག་འདྲས་བྱེད་ཤེས་ཀྱི་རེད། ག་འདྲས་འཇོན་གྱི་རེད་ལབ། ངས་འདུག་ལྟ་དུས་བསམ་བློ་གཏང་རྒྱུ་ཡག་པོ་ཡོད་མཁན་ཅིག་དང་། ཀུན་སློང་ཡག་པོ་ཡོད་པ་ན། སྲིད་སྐྱོང་དེ་གྲོང་པ་ཅིག་སྐྱོང་བ་ལས་ལས་སླ་འདུག་ལབ་པ་ཡིན། དེ་ཡང་གསལ་པོ་ཡིན། ད་དེ་ནས་འགའ་ཞིག་ལབ་ཀྱི་རེད། ལབ་ཀྱི་ཡོད་རེད། བཀྲ་ཤིས་སྟོབས་རྒྱལ་ཁོ་སློབ་སྦྱོང་ཁྱོན་ནས་མེད་པ་ཅིག་ལ་སྲིད་སྐྱོང་བྱེད་ཀྱི་ཟིན་ག་འདྲས་ཟིན་ལབ་ཀྱི་རེད། ཧམ་པ་ཆེན་པོ་ཞེ་དྲག་རེད། དེ་ལབ་ཀྱི་རེད། གསལ་པོ་ཅིག་ལབ་ཐུབ་འདུག་ངས། ཡིན་པ་ནས་ངས་དཔེ་བཞག་པ་ཁྱེད་རང་ཚོ། སློབ་སྦྱོང་ཡོད་དེ་མེད་ལབ་དེ་ང་ཚོ་ནང་གི་མནའ་མ་བྱིན་པ་ནས་སློབ་སྦྱོང་དགོས་ཀྱི་རེད། སློབ་སྦྱོང་ཡོད་ན་ཡག་གི་རེད། ཡིན་པ་ནས་འདི་ལ་ཅིག་ཀོན་ཌི་ཤན་གང་ཡང་མེད་པ་རེད། མནའ་མ་སློབ་སྦྱོང་མེད་མཁན་དེ་ཚོ་གིས་ཅིག་ལས་ཀ་ཞིག་བཞག་པ་ན་སློབ་སྦྱོང་ཡོད་མཁན་ལས་ཞེ་དྲག་འགན་ཡག་ག་འཁྱེར་མཁན་མང་པོ་ཡོང་བསྡད་ཡོད་རེད། དེ་ཡང་གསལ་པོ་རེད། པི་ཡོན་ཅིག་ཡིན་པ་ཡིན་ན་འཛིན་གྲྭ་12ཀྱི་མན་འདབ་དགོས་ཀྱི་ཡོད་མ་རེད། ཁོ་ཡི་གེ་དང་འབྲེལ་བ་ཆགས་བསྡད་པ་ཅིག་འཛམ་བུ་གླིང་འདི་གི་ནང་ལ་ཆབ་སྲིད་ཀྱི་མི་སྣ་དེ་ལ་སློབ་སྦྱོང་འདི་གའི་དགོས་ཡོད་ཁྱོན་ལབ་ཡོད་མ་རེད། དེ་འཛམ་བུ་གླིང་ཁས་ལེན་བཞག་པ་ཅིག་རེད། བསམ་བློ་ཅན་དང་ཤེས་ཡོན་ཅན་དབྱེ་བ་གཉིས་ཕྱེ་ཡ་ཡོད་རེད། སྤྱི་བཏང་གི་སྲིད་སྐྱོང་གི་རྐུབ་བཀྱག་དེ་སློབ་སྦྱོང་དགོས་ཡ་ཅིག་རེད་དེ། དེ་ལས་ལྷག་པ་བསམ་བློ་ཅན་ཅིག་གི་རྐུབ་བཀྱག་རེད་དེ། ང་རེ་བ་བྱེད་ཀྱི་ཡོད་མི་མང་ལ། ད་ནི་བསམ་བློ་ཅན་ལ་གོ་སྐབས་ཅིག་སྤྲད་ཀྱི་རེད་དྲན། རྩ་བའི་ད་བར་དུ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་སྲིད་སྐྱོང་གི་འོས་གཞིའི་ཁོངས་སུ་བཞེངས་མཁན་ནང་ལོགས་ལ་ཡ་བཀྲ་ཤིས་སྟོབས་རྒྱལ་ལགས་གཙོས་པའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་ཨ་ཅརྱ་ཡེ་ཤེས་ཕུན་ཚོགས་ལགས། བྱང་ཨ་རིའི་སྐུ་ཚབ་དོན་གཅོད་ཟུར་པ་ཚོགས་ཟུར་སྤེན་པ་ཚེ་རིང་ལགས། བཀའ་ཟུར་རྒྱ་རི་སྒྲོལ་མ་ལགས། བཀའ་ཟུར་བློ་བཟང་སྙན་གྲགས་ལགས། བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འགན་འཛིན་ཟུར་པ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་དང་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་འགན་འཛིན་ཟུར་པ་བཀྲ་ཤིས་དབང་འདུས་ལགས་བཅས་ཐོན་ཡོད་པ་རེད།